ད་སངས་རྒྱས་སྐྱབས་ཁྱེད་རང་གི་སྒང་ནས་ཅིག་ད་ལྟ་གི་རྒྱ་ནག་གི་དཔོན་རིགས་ནང་ལོགས་ཀྱི་ཅིག་འཐབ་འཛིང་འདི་ད་ཅིག་ཛ་དྲག་པོ་ག་འདྲས་ཅིག་ལ་ཆགས་བསྡད་ཡོད་པ་དང་། འདི་གི་དཔོན་རིགས་ནང་ལོགས་ཀྱི་ཅིག་འཐབ་རྩོད་འདི་གི་རྒྱ་ནག་གཞུང་འདི་ལ་ཅིག་ཉེན་ཁ་ག་འདྲས་ཆགས་ཀྱི་ཡོད་མེད་དེའི་སྒང་ལ་ཅིག་དབྱེ་ཞིབ་ཀྱི་རིམ་པ་གི་སྒང་ནས་ཟེར་ན་ར་ཁྱེད་རང་གི་ལྟ་སྟངས་ཀྱི་སྒང་ནས་ཅིག་དྲི་ལན་ཅིག་གནང་རོགས་ཞུ། ལགས་སོ་རེད། ད་སྤྱིར་བཏང་དཔྱད་བརྗོད་སྤེལ་མཁན་དང་འཛམ་གླིང་གི་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་རྒྱ་ནག་གི་མཐོ་རིམ་གྱི་གཞུང་འཛིན་དང་སྲིད་གཞུང་གི་སྒྲོམ་གཞི་ནང་ལོགས་ཀྱི་འཐབ་རྩོད་ཟེར་ན་འདྲ་དེའི་ཆབ་སྲིད་དབང་ཆ་གི་གནས་སྟངས་དེ་ལ་ཞེ་པོ་ཉམས་ཞིབ་བྱེད་ཀྱི་ཡོད་རེད། ད་དེ་ལྟ་དུས་སྒང་ལ་དེ་སྤྱིར་བཏང་གི་ལྟ་བ་གཉིས་འདྲ་བོ་ཆགས་ཀྱི་ཡོད་རེད། གཅིག་དེ་ད་ལྟ་ཁྱོད་གོང་ནས་ཞུས་པ་ནང་བཞིན་རེད། ད་ཞི་ཅིན་ཕིང་དབང་འཛིན་པ་ཡིན་ཡ་ཅིག་ཁོ་ལ་ཁ་གཏད་ཀྱི་ཡང་ན་ཁོ་རང་གི་དབང་ཆ་ལ་དབང་ཆ་བརྟན་པོ་མ་ཡིན་པ་དང་ཡང་ན་དབང་ཆ་འཐབ་རྩོད་ཀྱི་ད་ཁ་གཏད་ཀྱི་དེ་འདྲ་ཡོད་རེད་ཟེར་རིགས་གཅིག་གིས་དེ་བཤད་ཀྱི་ཡོད་རེད། ད་དཔེར་ན་ཅིག་ཧུའུ་ཅིན་ཐའོ་དང་ཨ་ནི་ཅང་ཙེ་མིན་གྱི་ཤོག་ཁག་དེ་གིས་ཁོ་རང་གི་ད་དབང་ཆ་ཟིན་པ་ལ་ཨ་ནི་འཐབ་རྩོད་བྱེད་ཡ་དང་ཨ་ནི་ཁོ་རང་དབང་ཆ་ནས་མར་ཕུད་ཡ་ལ་སོགས་པ་དེ་འདྲ་མང་ཅིག་བྱེད་ཀྱི་ཡོད་རེད། འཐབ་རྩོད་ཀྱི་རྣམ་པ་དེ་བྱེད་ཀྱི་ཡོད་རེད། དེ་རིགས་གཅིག་རེད། ད་རིགས་གཅིག་གིས་རྒྱ་ནག་ནང་ལོགས་ནས་ཉམས་ཞིབ་བྱེད་མཁན་དང་ཉམས་ཞིབ་པ་རིགས་གཅིག་གིས་རྒྱ་ནག་གཞུང་ལ་དེ་འདྲ་གི་འཐབ་རྩོད་ཡོད་པ་མ་རེད། འཐབ་རྩོད་དེ་ཡོད་པ་མ་རེད། རྒྱུ་མཚན་ཅི་ཟེར་ན་ཞི་ཅིན་ཕིང་གི་དབང་ཆ་ཟིན་ནས་ཁོ་རང་གི་སྲིད་འཛིན་གྱི་ལས་ཡུན་དང་པོ་གི་ནང་ལོགས་ནས་དཔེ་དེ་ཁོ་རང་ལ་མ་དགའ་མཁན་དང་། ཡང་ན་ཁོ་རང་དོགས་པ་ཡོད་ཡ་མི་ཚང་མ་གཙང་མ་བཟོས་ཚར་རེད་ཟེར། བཟོ་དགོས་ཡ་དེ་ཚོ་ཚང་མ་བཟོས་ཚར་རེད། དེ་འདི་སྒང་ལ་ད་ཅིག་ཕྱི་རྒྱལ་ནང་བཞིན་ཁོ་ལ་ཁ་གཏད་གཅོག་ཐུབ་ཡ་དང་ཡང་ན་ཁ་གཏད་གི་དེ་འདྲ་ཚོགས་པ་དང་ཡང་ན་དེ་འདྲ་གི་སྟོབས་ཤུགས་ཟེར་ཡ་དེ་ཡོད་པ་མ་རེད། དམར་ཤོག་གི་སྒྲིག་གཞི་ནང་ལོགས་ནས་དེ་འདྲ་ཡོང་ཕལ་ཆེར་ད་ལྟ་གི་གནས་སྟངས་སྒང་ནས་ཡོང་ཐུབ་གི་མ་རེད་ཟེར། ད་ལྟ་བ་དེ་གཉིས་ཕྱོགས་གཉིས་ཆ་འགྲོ་གི་ཡོད་རེད། ད་གང་ལྟར་ཀྱང་མར་ཞིབ་འཇུག་བྱས་ཡོང་དུས་སྒང་ལ་ནང་ལོགས་ན་འཐབ་རྩོད་ཡོད་རེད། འདོད་པ་མ་ཁེངས་མཁན་ཡོད་རེད། ངོ་རྒོལ་བྱེད་མཁན་ཡོད་རེད། བསམ་འཆར་འདོན་མཁན་ཡང་ཡོད་རེད། ད་ཡིན་ན་ལ་ང་ཚོ་ཤེས་དགོས་ཡ་དེ་དམར་ཤོག་གཞུང་དེ་འཛམ་གླིང་གི་ཆབ་སྲིད་སྒྲིག་གཞི་གཞན་དག་དང་གཞུང་གཞན་དག་དང་ཚོགས་པ་གཞན་དག་དང་དཔེ་དེ་མ་འདྲ་ཅིག་ཆགས་ཀྱི་རེད། ཁོ་རང་ཚོ་དམར་ཤོག་ཚོགས་པ་ཁོ་རང་ཚོ་གཅིག་རེད། ད་ལྟ་ཡིན་ན་ཁྱིམ་ཚང་གཅིག་རེད། ནང་ལོགས་ནས་ག་འདྲ་འཐབ་རྩོད་ཅིག་བྱེད་ཡ་ཡིན་ན་ཡང་། དམར་ཤོག་གི་དབང་ཆ་ཟིན་ཡ་དང་དམར་ཤོག་གི་ནུས་པ་དེ་མ་ཉམས་དང་དམར་ཤོག་ཚོགས་པ་འདི་བསྡད་དགོས་ཡ་དེ་ཁོ་རང་ཚོ་གཅིག་གྱུར་གྱི་བསམ་བློའི་ནང་ན་ཡོད་རེད། ཁོ་ཚོ་གི་བཤད་ཡ་དེ་ང་ཚོ་ཚང་མ་གྲུ་གཟིངས་གཅིག་ཡིན་ཟེར་དགོས་དེ་རེད། ག་འདྲ་ཅིག་འཐབ་རྩོད་ཅིག་ཡོང་ན་ཡང་དམར་ཤོག་འདི་གི་དབང་ཆ་ཤོར་མ་ཉན་ཡ་དེ་ཁོ་རང་ཚོ་དཔེ་དེ་གསལ་བོ་ཞིག་ཡོད་རེད། ད་སུ་ཞིག་ཡིན་ན་འདྲ་ཞི་ཅིན་ཕིང་གི་ཕྱོགས་ཟིག་ཡིན་ན་འདྲ་ཧུའུ་ཅིན་ཐའོ་དང་ཡང་ན་ཅང་ཙེ་མིན་ལ་སོགས་པ་ད་གང་ལྟར་ཀྱང་ཞི་ཅིན་ཕིང་གི་ཁ་གཏད་ཚོགས་པ་སུ་གཅིག་ན་ཁོ་རང་ཚོ་འཐབ་རྩོད་ག་འདྲ་ཅིག་བྱས་ན་དམར་ཤོག་གི་མུ་མཐུད་དུ་དབང་ཆ་ཟིན་དགོས་ཡ་དེ་ཁོ་རང་ཚོ་དཔེ་དེ་གསལ་བོ་ཞིག་ཡོད་རེད། དེ་འདི་ག་ལ་ད་བསམ་འཆར་ཅིག་མ་དགའ་ཡ་གི་མདོག་སྟོན་ཡ་དང་ཡང་ན་སྐྱོན་བརྗོད་ཅིག་བྱེད་ཡ་དང་ཡང་ན། བསམ་འཆར་ཅིག་འདོན་ཡ་དེ་ཚོ་དམིགས་ཡུལ་དེ་ཅིག་རྒྱ་ནག་སྲིད་གཞུང་འདི་རྩ་བ་ནས་འགྱུར་བ་འགྲོ་ཡ་དང་དམར་ཤོག་གི་དབང་ཆ་ཕར་སྤྲད་ནས་མི་མང་ལ་དམངས་གཙོའི་ལམ་ཁ་འགྲོ་ཡ་འདི་སེམས་དགོས་པ་མ་རེད། དམར་ཤོག་གིས་མུ་མཐུད་དུ་དབང་ཆ་ག་འདྲ་ཅིག་བརྟན་པོ་ཅིག་ཟིན་དགོས་ཡིན་དེའི་སྒང་ལ་བསམ་བློ་གཏོང་མཁན་དང་ནས་ཨ་ནི་བསམ་འཆར་འདོན་དགོས་རེད། དེ་གཅིག་རེད། དེ་འདི་སྒང་ལ་ད་འཐབ་རྩོད་ག་འདྲ་ཅིག་བྱས་ཡིན་ན་ཁོ་རང་ཚོ་ད་ནང་ཁུལ་ནས་མ་འགྲིག་མ་མཐུན་པ་དང་ཨ་ནི་ད་ཅིག་སྐྱོན་བརྗོད་དང་ཡང་ན་མ་འདོད་པའི་རྣམ་པ་ག་འདྲ་ཅིག་བསྟན་ཡིན་ན་ཡང་དམར་ཤོག་གི་སྒྲོམ་གཞི་འདི་དང་དམར་ཤོག་གི་དབང་ཆ་འདི་ཁོ་ཚོ་བརྟན་པོ་ཅིག་བསྡད་ཐུབ་ཡ་དེ་ལ་ཁོ་རང་ཚོ་ག་དུས་ན་བསམ་བློ་གཏོང་དགོས་པ་རེད། དེ་འདི་སྒང་ལ་མཐོ་རིམ་གྱི་འཐབ་རྩོད་དེ་ལ་ཚད་གཞི་ཅིག་ཡོད་རེད། ཚད་གཞི་དེའི་ནང་ལོགས་ནས་ག་དུས་ན་བརྒལ་གི་ཡོད་མ་རེད། དེ་གཅིག་རེད། གཉིས་པ་དང་ནི་ག་རེ་བྱས་ནས་དམར་ཤོག་ཚོགས་པ་གི་ནང་ལོགས་ནས་དབང་ཆ་འཐབ་རྩོད་དང་ག་རེ་དགེ་བ་ཆུང་བ་ཡིན་ན་སྒྲོམ་གཞི་དེའི་ནང་ནས་བསྡད་དགོས་པ་རེད་ཟེར་ཡ་དེ་ཐུག་གི་རེད། དེ་ག་འདྲ་བྱས་བསྡད་དགོས་པ་རེད་ཟེར་ན། དམར་ཤོག་ཚོགས་པ་གི་ད་བར་དུ་རྒྱ་ནག་ལ་དབང་སྒྱུར་བྱས་ནས་ད་རྒྱ་སྐད་ནང་ནས་བཤད་ན་སྡུག་ཅག་བྱེད་དགོས་ཡ་ཚང་མ་བྱས་ཚར་རེད། ད་མ་བྱས་ཡ་སྡུག་ཅག་མ་བྱས་ཡ་གཅིག་ཡང་ཡོད་མ་རེད། མི་མང་ལ་མཚོན་ན། དེ་འདི་ག་ལ་དམར་ཤོག་གི་དབང་ཆ་འདི་གལ་ཏེ་འགྱུར་བ་འདྲ་བོ་ཅིག་འདུག་དབང་ཆ་ཤོར་བ་ཡིན་ན། ཨ་ནི་མི་མང་གི་དམར་ཤོག་ཚོགས་པ་དང་དབང་ཆ་ཟིན་མཁན་དང་དམར་ཤོག་གི་སྒྲིག་འཛུགས་དམར་ཤོག་གི་ཚོགས་མི་ལ་སོགས་པ་སུ་ལ་དབང་ཆ་ཡོད་ཡ། དེ་ལ་ད་མཇུག་འབྲས་ག་རེ་ཅིག་ཡོད་ན་དེ་ཁོ་རང་ཚོ་དཔེ་དེ་གསལ་བོ་རེད། ཁོ་རང་ཚོས་དེ་གསལ་བོ་ཡིན་དུས་སྒང་ལ་ནང་ལོགས་ནས་ཆབ་སྲིད་ཀྱི་འཐབ་རྩོད་དང་འགལ་ཟླ་ག་འདྲ་ཅིག་བྱུང་བ་ཡིན་ན་ལ། སྒྲོམ་གཞི་དེ་དམར་ཤོག་གི་དབང་ཆ་ནས་མུ་མཐུད་དུ་གནས་དགོས་པ་དང་། དམར་ཤོག་གི་མུ་མཐུད་དུ་རྒྱལ་ཁབ་འདི་ལ་དབང་སྒྱུར་བྱེད་དགོས་ཡ་དེ་གི་སྒྲིག་འཛུགས་ནང་དེ་འགལ་གི། དེ་གི་སྒྲོམ་གཞི་ནང་དེ་འགལ་གི་ཡོད་མ་རེད། དེ་འདི་ག་ད་ང་ཚོ་གི་བསམ་བློ་བཏང་ཡ་དེ་ཅིག་ད་ལྟ་གི་འགལ་ཟླ་ཚོགས་པ་ཡོད་རེད། ཕལ་ཆེར་འགལ་ཟླ་ཚོགས་པ་ཡོད་རེད། ད་ཅིག་ཞི་ཅིན་ཕིང་གི་དབང་ཆ་ལ་ཞེ་པོ་ཉེན་ཁ་ཡོད་རེད་ཟེར་ཡ་གི་ལྟ་བ་འཛིན་མཁན་དེ་ཚོ་གི་བཤད་ཚད་ལ་ཉན་ཡ་དང་། ཁོ་རང་ཚོའི་ལྟ་བ་དེ་ལ་ང་ཚོ་ཡིན་གཅིག་མིན་གཉིས་ཞིབ་འཇུག་བྱེད་དགོས་པ་མ་གཏོགས། ཅིག་དེ་ལ་ཨོ་ད་དེ་འདྲ་འཐབ་རྩོད་ཡོད་རེད། ཅིག་ཁོ་རང་ཚོའི་ནང་ལོགས་ནས་ཨ་ནི་དབང་ཆ་འཐབ་རྩོད་ཀྱི་དབང་གིས་ཨ་ནི་རྒྱ་ནག་ལ་འགྱུར་བ་འགྲོ་གི་རེད་ཟེར་ཡ་འདི་ད་ལྟ་གནས་སྟངས་ལ་ཁ་ནས་ཕལ་ཆེར་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད། འདི་ག་རེ་ཟེར་ན་འདི་དམར་ཤོག་གི་སྒྲིག་འཛུགས་ཁོ་རང་གི་མར་ཡོང་ཡ་གི་སྲོལ་རྒྱུན་དང་ཁོ་རང་གི་སྒྲོམ་གཞི་དང་ཁོ་རང་གི་སྒྲིག་འཛུགས་ཀྱི་ལམ་ནས་ཕལ་ཆེར་གཏན་འཁེལ་ཚར། ག་ཚོད་ཅིག་འཐབ་རྩོད་བྱེད་ཡ་ན་ར། ང་ཚོ་གྲུ་གཟིངས་གཏོར་མ་ཉན་ཡ། གྲུ་གཟིངས་དེ་ང་ཚོས་འདེད་དགོས་རེད། ང་ཚོ་ནང་ལོགས་ནས་ག་ཚོད་འཐབ་རྩོད་དང་འགལ་ཟླ་བྱུང་ཡ་ན་གྲུ་གཟིངས་དེ་འདེད་དགོས་རེད་ཟེར་ལྟ་བ་དེ་ཡོད་རེད། དེ་འདི་གང་ལ་ད་ད་ལྟ་གི་གནས་སྟངས་ལ་ཁ་ནས་ཞི་ཅིན་ཕིང་གི་དབང་ཆ་ཕལ་ཆེར་བརྟན་པོ་རེད། བརྟན་པོ་ཡིན་ཡ་དེ་ད་ཕལ་ཆེར་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་ཕལ་ཆེར་རྩ་ཁྲིམས་ནང་ལ་ཁོ་རང་རྩ་ཁྲིམས་ལ་འགྱུར་བ་བཏང་ཡ་དང་ཁོ་རང་གི་ག་རེ་བྱེད་ཀྱི་རེད། དབང་ཆ་ཚང་མ་ཟིན་ཚར་རེད། དེ་འདི་གང་ལ་དེ་རིང་བར་དུ། དཔེ་དེ་དེ་རིང་གི་གནས་སྟངས་འདིའི་སྐབས་ནས་ཨ་ནི་ཞི་ཅིན་ཕིང་གི་དབང་ཆ་ལ་དོན་དམ་པའི་དམིགས་བསལ་གྱི་ཅིག་གདོང་པ་དང་གདོང་པ་ཐུག་ནས་འཐབ་རྩོད་བྱེད་ཐུབ་མཁན་དང་དེ་ལ་ག་རེ་ཟེར་དགོས། ཉེན་ཁ་བཟོ་ཐུབ་མཁན་གྱི་སྟོབས་ཤུགས་དེ་ད་ལྟ་ད་རྒྱ་ནག་གི་དམར་ཤོག་དང་མཐོ་རིམ་གྱི་ནང་ལོགས་ན་དེ་འདྲ་ཅིག་ཆགས་མེད་ཡ་དེ་གསལ་བོ་རེད་བསམ་གྱི་འདུག་ལགས། ད་ང་ཚོ་གི་ད་ཉེ་བའི་ཆར་ལ་ཅིག་ད་ཁ་སང་ནས་ལས་བསྡད་ཡ་དེ་རེད། ཅིག་རོའི་ཊར་དེ་ཚོའི་ནང་ལོགས་ལ་ཅིག་རྒྱ་ནག་ནང་ཁུལ་གྱི་ད་ཅིག་ཁོ་ཚོ་གི་དམིགས་བསལ་གྱི་རྒྱ་ནག་གི་ཅིག་ད་ཆབ་སྲིད་ཀྱི་སློབ་སྟོན་ཟེར་ན་ར་དེ་འདྲའི་གི་ཅིག་ཞིབ་འཇུག་སྡེ་ཚན་ཅིག་གི་སྒང་ནས་རྒྱ་ནག་གཞུང་ལ་ཡ་ཅིག་སྙན་ཞུ་ཅིག་ཕུལ་བྱ་ཡ་གི་རིམ་པ་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཁ་སང་འདི་ཏེང་ཞའོ་ཕིང་གི་བུ་རྒན་པ་ད་ལྟ་འདི་པུ་ཧྥང་ལ་ཡ་དེ་གི་ཅིག་ད་དོན་ཚན་15ཅིག་བཀོད་རྒྱུ་དེའི་ནང་ལོགས་ཀྱི་གནད་དོན་དེ་ཚོ་ལྟར་ན་ར་ད་དེ་འདྲའི་གི་ཅིག་གནད་དོན་མང་པོ་ཞིག་གི་ད་ད་ལྟ་གི་རྒྱ་ནག་གི་གནས་བབ་འདིའི་འོག་ནས། ཨ་ནི་ད་ལྟ་བར་དུ་ད་ཅིག་རྒྱ་ནག་ལ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ནས་ལབ་ན་ར་ད་ཅིག་རྒྱ་ནག་གི་མང་ཚོགས་ཀྱི་སྒང་ནས་ཡིན་ན་ར་ཅིག་འདོད་པ་མ་ཁེངས་ཡ་དང་ཅིག་སྐྱོན་བརྗོད་བྱེད་ཡ་དང་དམིགས་བསལ་གྱི་ཅིག་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ནས་ཅིག་དེ་ལ་ཅིག་ཁ་རྡུང་བཏང་ཡ་དང་དེ་ལ་ཅིག་ཤུགས་རྐྱེན་སྤྲད་ཡ་དང་ད་རྒྱ་ནག་དེ་ཅིག་ལ་ཅིག་གནོན་ཤུགས་སླེབས་ཡ་དེ་ད་ད་ལྟ་བར་དུ་ཅིག་སླེབས་མ་མྱོང་ཡ་གི་གནས་སྟངས་ཅིག་ཡིན་པ་དང་ད་ཅིག་མ་འོངས་པ་ལ། ཨ་ནི་གནས་བབ་ག་འདྲ་ཅིག་འགྱུར་མ་འགྱུར་དེ་ལ་ཅིག་གྲ་སྒྲིག་ཨང་གསར་བྱེད་དགོས་ཀྱི་ཡོད་པའི་སྐད་ཆ་དང་། ཨ་ནི་ད་ལྟ་འདི་ཏེང་ཞའོ་ཕིང་གི་བུ་རྒན་པ་དེ་གི་ཅིག་དེ་ཚོའི་ནང་ལོགས་འགྲོ་ཤེས་ན་ཡང་ད་སྤྱི་ཡོངས་ཀྱི་ཁོ་རང་གི་གནས་བབ་མང་པོ་ཅིག་སྒང་ནས་ད་ལྟ་ཅིག་སྐད་ཆ་བཤད་ཡ་གི་གནས་བབ་མེད་པ་དང་ཁོ་རང་སྒེར་གྱི་སྒང་ལ་ཡིན་ནའི་ཉེན་ཁ་ཆེན་པོ་ཅིག་འཕྲད་སྲིད་པ་ཅིག་ཡིན་པ་གང་ཞིག་ལ་ཡིན་ནའི་ད་ད་ལྟ་གི་གནས་སྟངས་དེ་འདྲའི་ཅིག་འོག་ནས་ཁོ་རང་གི་སྐད་ཆ་ཅིག་མ་བཤད་པ་ཡིན་ན་མ་འོངས་པ་ལ་ཅིག་ཁོ་སྐད་ཆ་དེ་འདྲའི་ཞིག་གོ་སྐབས་ཅིག་བྱུང་དང་མ་བྱུང་གི་ཅིག་ཐེ་ཚོམ་ཡོད་པ་གི་སྐད་ཆ་དེ་འདྲ་བཤད་གི་འདུག་ད་དེ་ཚོ་གི་སྒང་ནས་བལྟས་པ་ཡིན་ན་ཅིག་རྒྱ་ནག་གཞུང་འདི་ཅིག་ད་ཞི་ཅིན་ཕིང་གི་ལག་གི་ཅིག་འཐོར་འགྲོ་ཡ་གི་ཅིག་ཉེན་ཁ་དེ་འདྲ་ཅིག་བསྟན་གི་ཡོད་པ་མ་རེད་པས། ཅི་བཤད་ཡ་ད་ག་རང་རེད། ཏེང་ཞའོ་ཕིང་གི་ཁྱིམ་རྒྱུད་འདི་ལ་ད་ལྟ་ནུས་པ་མེད་ཡ་དེ་གསལ་བོ་རེད། ཨ་ནི་ཁོའི་བུ་ལྟ་བུ་མཚོན་ན་ད་རྒན་རྒོན་རེད། དེ་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་དེ་རེད་ར། རྒྱལ་ཁབ་གི་སྲིད་འཛིན་ཡིན་དུས་སྒང་ལ་སྐད་ཆ་མང་པོ་ཅིག་བཤད་མ་ཐུབ་ཡ་དེ་ཚོ་མ་བཤད་ཡ་ཅིག་ད། སྲིད་འཛིན་ནས་ཤོར་ནས་ཨ་ནི་རྒན་ཡོལ་འགྲོ་བཞིན་ན་སྐད་ཆ་མང་པོ་ཅིག་བཤད་ཐུབ་ཡ་དང་བཤད་རྒྱུའི་སྤོབས་པ་ཡང་ཡོད་ཡ་དང་དེ་ལྟ་བུ་རེད། དེ་མ་གཏོགས་སྤྱིར་བཏང་གི་ད་ལྟ་ཉེན་ཁ་ཡོད་རེད། ཉེན་ཁ་དེ་ཡོད་ཡ་དེ་ཉེན་ཁ་དེ་དབང་ཆ་འཐབ་རྩོད་ཀྱི་ནང་ཁུལ་གྱི་ཉེན་ཁ་དེ་ཡོང་གི་ཡོད་མ། ཉེན་ཁ་དེ་ད་ལྟ་གི་སྤྱི་ཡོངས་ཀྱི་གཅིག་དེ་ཉེན་ཁ་གཙོ་བོ་དེ་དཔལ་འབྱོར་མར་ཉམས་རྒུད་སོང་ཡ་འདི་གི་འདི་ལ་བརྟེན་ནས་རྒྱ་ནག་མི་མང་གི་ག་འདྲ་ཟིག་ཡོང་ཟེར་ཡ་གི་དེ་དང་ཨ་ནི་ད་ད་ལྟ་ནད་ཡམས་ཀྱི་དཀའ་ངལ་འདི། དཔལ་འབྱོར་གཞི་རྩ་བྱས་ཏེ་བཏང་ངས་རྒྱ་ནག་གི་དམར་ཤོག་གི་དབང་ཆ་ད་བར་དུ་ཟིན་ཐུབ་ཡ། ལྷག་པར་དུ་ཉེ་བའི་ལོ་30ནང་ལོགས་ལ་ཁོ་རང་དཔེ་དེ་ཅིག་ཁྲིམས་མཐུན་གྱི་གཞུང་འདྲ་བོ་ཆགས་ཐུབ་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་དཔལ་འབྱོར་འཛུགས་སྐྲུན་གྱི་དཔལ་འབྱོར་ཡར་རྒྱས་བཏང་ནོ་འདི་གི་ཟིན་བསྡད་ཡོད་རེད། འདི་གི་དཔལ་འབྱོར་ཡར་རྒྱས་འགྲོ་ཡ་འདི་བརྟེན་ནས་ཨ་ནི་དཔོན་རིགས་འདི་ཚོ། དེ་ནས་ཅིག་ཚོང་རིགས་གི་ཚོང་པ་གི་རིགས། དེ་ནས་ད་འབྲིང་རིམ་འབྱོར་འབྲིང་གི་མི་དེ་ཚོ་ལ་ཁེ་བཟང་མང་པོ་ཅིག་རག་ནས་ད་བར་དུ་འཚོ་བ་སྐྱེལ་འདུག་དེ་འདི་སྒང་ལ་ཁོ་རང་ཚོ་གི་ཡིས་ད་ཅིག་ག་རེ་ཟེར་དགོས་རེད། གཞུང་གི་ད་ལྟ་གི་དུས་ཡུན་བར་དུ་ད་ཅིག་དཔལ་འབྱོར་འདི་ལ་བརྟེན་ནས་ཨ་ནི་གཞུང་དེ་ལ་རྒྱབ་སྐྱོར་བྱེད་ཡ་དང་གཞུང་གི་འདི་མུ་མཐུད་དུ་ད་གནས་ཐུབ་ཡ་དང་དབང་ཆ་དེ་བརྟན་པོ་ཅིག་བསྡད་དེ། ད་ད་ལྟ་གི་དཀའ་ངལ་དེ་རྒྱ་ནག་གི་དཔལ་འབྱོར་དེ་ཉམས་རྒུད་འགྲོ་གི་ཡོད་ཡ་དེ་དཔེ་དེ་ད་གསལ་བོ་གསལ་རྐྱང་རེད། ད་བར་དུ་ཕལ་ཆེར་ལོ་30་ནང་ལ་བྱུང་མ་མྱོང་བ་དེ་འདྲ་ཉེན་གི་འདུག་དེ་འདི་ལ་ཉེན་གི་འདི་དང་ཨ་ནི་རྒྱལ་སྤྱི་སྟེང་གི་གནས་སྟངས་ལ་ཁ་ནས་ཁོ་དཀའ་ངལ་ཅིག་ཡོང་གི་ཡོད་ཡ་ལ་སོགས་པ་འདི་ཚོ་ལ་བརྟེན་ནས་ཨ་ནི་ད་ལྟ་ཁོ་རང་ཚོ་གི་ད་ཅིག་བློ་འདོན་པ་དེ་ན་འདྲ་ཉམས་ཞིབ་སྡེ་ཚན་ན་འདྲ་དེ་ཚོ་གི་མང་ཟིག་བཤད་ཡ་དེ་ད་བཤད་འདོད་ར་ཉེན་ཁ་ཡོད་རེད། ལྷག་པར་དུ་ཐེ་ཝན་ན་ཞེ་དྲག་དམག་རྒྱག་ཡ་ཡོད་མ་རེད། ཐེ་ཝན་ན་དམག་རྒྱག་ཡ་ན་ཨ་ནི་ང་ཚོ་བོད་དེ་ག་རེ་ཉེན་ཁ་ཞིག་འགྲོ་ས་རེད། ཉེན་ཁ་ཞིག་འགྲོ་ས་ཡ་དེ་བཤད་འདོད། དེ་འདི་སྒང་ལ་འདི་གི་ཉེན་ཁ་རྒྱ་ནག་དམར་ཤོག་ལ་ཕྱོགས་ཡོངས་ནས་ལྷག་པར་དུ་དཔལ་འབྱོར་གཙོ་བོ་བྱས་ནས་ཉེན་ཁ་མང་པོ་ཅིག་སླེབས་བསྡད་ཡ་དེ་བདེན་པ་རེད། ད་འཛམ་གླིང་ནས་ཁས་ལེན་དགོས། ད་ཡིན་ན་ར་ཁོ་རང་གི་དབང་ཆ་ཐེབས་ཚོད་གི་ཁོ་རང་གི་སྲིད་གཞུང་དང་རྒྱལ་ཁབ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ན་དེ་རིང་བར་དུ་དཀའ་ལས་ཁག་པོ་འགྲོ་གི་རེད། ཨོ་ཡ། ད་སངས་རྒྱས་སྐྱབས་ཐུགས་རྗེ་གནང་ཨ་ནི།